སངས་རྒྱས་ཆོས་དང་ཆོས་ཀྱི་ཚོགས་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རྒྱ་གར་གྱི་མདོ་ཨཱརྱ་དྷརྨ་ཇི་ན་ན་མ་མ་ཧཱ་ཡ་ན་སུ་ཏྲ། བོད་སྐད་དུ་འཕགས་པ་སྡོང་པོ་བརྒྱན་པའི་མདོ་ཞེས་བྱ་བ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་གྱིས་བསྐྱབ་ཏུ་གསོལ། བྱང་ཆུབ་མཆོག་ལ་ཕྱག་འཚལ་ལོ། འཕགས་པ་ཀུན་གྱིས་བསྐྱབ་ཏུ་གསོལ། རྡོ་རྗེ་མཆོག་ལ་ཕྱག་འཚལ་ལོ། རིག་བྱེད་ཀུན་གྱིས་བསྐྱབ་ཏུ་གསོལ། ཀླུ་རྣམས་ཀུན་ལ་ཕྱག་འཚལ་ལོ། གནོད་སྦྱིན་ཀུན་གྱིས་བསྐྱབ་ཏུ་གསོལ། ཚངས་རིས་ལྷ་ལ་ཕྱག་འཚལ་ལོ། འཇིག་རྟེན་ལྷ་ནི་བསྐྱབ་ཏུ་གསོལ། བར་སྣང་ལྷ་ལ་ཕྱག་འཚལ་ལོ། སྲིད་པ་གསུམ་གྱིས་བསྐྱབ་ཏུ་གསོལ། ཁམས་གསུམ་སྲིད་པ་དབང་མཛད་པའི། ཀུན་ལ་ཕྱག་འཚལ་རྗེས་སུ་གསོལ། བདག་གི་ངག་ཕུང་འདི་དག་ལ། ཐུགས་རྗེས་བྱིན་གྱིས་བརླབ་ཏུ་གསོལ། བདག་ལ་ཉེས་པར་གྱུར་པ་དག། འདི་དག་ཟིལ་གྱིས་གནོན་པར་གསུངས། ཨོཾ་ཀ་ར་ཀ་ར་སྭཱ་ཧཱ། ཀུ་རུ་ཀུ་རུ་སྭཱ་ཧཱ། ག་ར་ག་ར་སྭཱ་ཧཱ། སུ་རུ་སུ་རུ་སྭཱ་ཧཱ། བུ་རུ་བུ་རུ་སྭཱ་ཧཱ། ཨ་ར་མ་ཎི་ཕྲེང་ཨ་ལ། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་ཧཱུྃ་བྷེ། བདག་གི་ངག་ཕུང་འདི་དག་ལ། ལོ་མི་རུང་དང་ཟླ་མི་རུང་། བཟང་མི་རུང་དང་དཀར་མི་རུང་། གཉིད་མི་རུང་དང་ཕྱི་མི་རུང་། སྔ་དྲོ་ཕྱི་དྲོ་མི་རུང་དང་། རྨི་ལམ་ངན་དང་མཚན་མ་ངན། མུན་པ་ལྟ་བུ་དབང་བྱེད་ཀྱང་། ཉི་ཟླ་ལྟ་བུ་འོད་བྱུང་སྟེ། མཐའ་ནས་རྣམ་པར་གསལ་བར་གསུངས། ཏདྱ་ཐཱ། ཨོཾ་པྲཛྙཱ་པྲཛྙཱ་མ་ཧཱ་པྲཛྙཱ་པྲཛྙཱ་ཨ་བ་པྲཛྙཱ་ཨ་ཝ་ལོ་ཀི་ག་ར་ག་ར་ཨ་ད་ན་སིདྡྷི་ཧེ་ད། ཏ་ལོ་པྲ་ས་ར་དྷ་ཏེ་ཤ་ར་སམ་བྷ་བ་ཨཱརྱ་ཙ་ལ་མ་ན་སྭཱ་ཧཱ། བདག་གི་ངག་ཕུང་འདི་དག་ལ། བར་མ་10་དང་ཕྲ་མེན་10། འདོད་དང་ཉན་པར་འོང་བ་དང་། འཁྱལ་དང་ལྟེམ་དང་བུན་སོར་དང་། གདོན་དང་འདྲེ་དང་ངན་བྱེད་རྣམས། སྣ་ཚོགས་ཀྱིས་ནི་སྦགས་པ་དང་། སྣ་ཚོགས་ནད་དང་སྣ་ཚོགས་རིམས། སྣ་ཚོགས་གདོན་དང་སྣ་ཚོགས་དུག། ཆོས་ཀྱི་ནད་རྣམས་ཐམས་ཅད་ཀུན། ཆོས་སྐྱོང་10་ཡིས་རྣམ་པར་བཏུལ། དེ་ཡི་སྙིང་པོ་འདི་སྐད་གསུངས། ཨོཾ་ཧ་ཀོ་ཧཱུྃ། ཧུ་དུ་ཧཱུྃ། ཧུ་ན་ཧཱུྃ། ཧུ་ཡམ་ཧཱུྃ། ཧཱུྃ་ཀྱེ་ཧཱུྃ། ཧཱུྃ་ཀྱེ་ཧཱུྃ། ཧཱུྃ་ཀོ་ཧཱུྃ། ཧཱུྃ་ཏེ་ཧཱུྃ། ཧཱུྃ་བེ་ཧཱུྃ། ཆོས་སྐྱོང་10་ཡིས་གསུང་དུ་གསོལ། བདག་གི་ངག་ཕུང་འདི་དག་ལ། ཐོག་མ་མ་མཆིས་གནས་སྐབས་ནས། ད་ལྟ་མི་ལུས་འདི་བར་དུ། མི་དགེ་10་དང་མཚམས་མེད་ལྔ། ཁ་ན་མ་ཐོ་གསུམ་པོ་དག། སྒོམ་ཉེས་པ་དང་ཤེས་ཉེས་དང་། འདྲིས་ཉེས་པ་དང་བློ་ཉེས་དང་། ཕྱག་རྒྱ་ནོར་ཞིང་འཁྲུལ་པ་དང་། སྙིང་པོ་ནོར་ཞིང་སྲོག་ཆགས་དང་། དམ་ཉམས་དང་ནི་ཁྲིམས་རལ་བ། ཐམས་ཅད་ཀུན་ནས་སྦྱང་དུ་གསོལ། འཕགས་པ་ཐམས་ཅད་ལ་ཕྱག་འཚལ་ལོ། ན་མོ་བྷ་ག་བ་ཏེ། ཀེ་ཏུ་ཡེ་སྭཱ་ཧཱ། སྡོང་པོ་བརྒྱན་པའི་མདོ་རྫོགས་སོ།